མོལ་ལ་མཛད། གཙོ་བོ་དེ་ནི་ང་དང་དང་པོའི་ནང་ང་དང་ཕྱག་ཕུལ་ལ་མཛད་འདུག་བ་ལེ། ཕྱག་ཕུལ་ཅེས་སི་ཕྱག་དོན་དག་ཁོ་རང་པོ་ཡིན་ནོག་ལེ། ཕྱག་ཕུལ་མཛད་ན་མཉམ་པོ་གུས་པ་ཅོ་ཅེས། ཨ་ལེ་མི་གཞན་ལ་བརྩི་བ་བརྩི་སྟངས་ཅོ་ཅེས། ཁ་ཏང་ཕྱག་པོ་ང་དང་ཕྱག་ཕུལ་ཅེས་པོ་རང་གཙོ་བོ་མཛད་འདུག་ཕྱག་པོ་རང་མ་ཁག་ཅན་ཡིན་ནོག་ལེ། ཕྱག་ག་ན་ཆོས་སི་དོན་དག་པོ་ཚང་མ་འདུས་ཏེ་ཀྱག་ག་ཟུག་འདུས་ཟེར་ནོག་ཟེར་ན། ཕྱག་པོ་ན་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་ཡོང་ནོག་ད་དེ་ནས་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་ལུས་ཀྱི་ཕྱག་ཕུལ་ཏེ་ལུས་འདུལ་ཅེས། ངག་གི་ཕྱག་ཕུལ་ཏེ་ངག་ཟེར་བཟོ་འདུལ་ཅེས། ཡིད་ཀྱི་ཕྱག་ཕུལ་ཏེ་ང་དང་དེ་ནས་ང་དང་སེམས་འདུལ་ཅེས། ཆོས་ཟེར་དེ་ནི་ཆོས་ཕུང་84000་གི་དོན་དག་ཁོ་རང་པོ་ཡིན་ནོག་ལེ། མིའི་ལུས་ངག་ཡིད་གསུམ་འདུལ་ཅེས་ཕི་ཡིན་ནོག་དེ་ན་ཕྱག་པོའི་ལུས་ངག་ཡིད་གསུམ་འདུལ་ལེ་ཀྱག་དེ་དག་ས་ཉན་རང་མོལ་མཁན་ནང་བཞིན་དེ་ནི་ང་རྒྱལ་པོ་རང་དེ་ནི་མ་ནོག་ཡོད་དེ་མེད་དེ་སྐྱོན་ཆེན་མོ་ཞིག་ཡིན་ནོག་ཕྱག་གི་ང་རྒྱལ་མེད་མཁན་ཆ་ནོག་ཞུ་མཁན་ནི་སྐོར་ཡིན་ནོག་ཏན་ཏན་འདུག་ལེ། དཔེ་ཆ་གུན་ནི་ན་ང་དང་རྙོག་དྲ་ཚང་མ་ཨ་ལེ་ང་དང་ལས་མེན་མཁན་པོ་ཚང་མ་ང་རྒྱལ་ལས་བྱས་ཏེ་ཆོག་ནོག་ལེ། ང་དང་རྒྱལ་ཁབ་ཅིག་ཡིན་ན་མི་ང་རྒྱལ་ཅན་ནས་བྱས་ཏེ་རྒྱལ་ཁབ་ཡིན་ན་རྙོག་དྲ་ཡོང་ནོག་ཡུལ་ཅིག་ཡིན་ན་སྲང་ཁྱིམ་མཚེས་ཅིག་ཡིན་ན་མི་ང་རྒྱལ་ཅན་ནས་མི་གུན་ནས་བྱས་ཏེ་དེ་ནི་སྲང་ཁྱིམ་མཚེས་ཡིན་ན་རྙོག་དྲ་ཡོང་ནོག་གྲོང་པ་ཞིག་ཡིན་ན་ཨ་བ་ལེ་དང་ཨ་མ་ལེ་ང་རྒྱལ་ཅན་ཅིག་ཡོད་ན་དེ་ནང་ཚང་ན་ཕྲུ་གུ་ང་རྒྱལ་ཅན་ཅིག་ཡོད་ན་དེ་ནང་ཚང་མི་ན་ཞི་བདེ་མེད་མཁན་ཆོག་ནོག་རྩ་བའི་ང་རྒྱལ་པོ་ལུས་ངག་ཡིད་གསུམ་མ་འདུལ་མཁན་ང་ཡིན་ཟེར་མཁན་ནི་རང་གཅེས་འཛིན་བདག་འཛིན་མ་རིག་པ་དེ་བས་བྱས་ཏེ་ང་རྒྱལ་པོ་ཡོང་བ་ཀྱག་དེ་ང་རྒྱལ་པོ་རྩ་བའི་དེ་ནི་ང་དང་ང་རྒྱལ་འདི་དག་ས་ཉན་རང་མོལ་མཁན་ནང་བཞིན་ཆོས་ལ་ལག་ལེན་མཛད་དེ་བས་ནི་ང་རྒྱལ་མེད་མཁན་སོང་ཞིག་ཟེར་ཏེ་ཆགས་མ་ནོག་ཨ་ལེ་ཆོས་ལ་དེ་ནི་ཐོས་པ་བསམ་པ་སྒོམ་པ་བཅོས་ཏེ་ང་རྒྱལ་པོ་ག་ནས་ཡོང་བ་ཀྱག་ང་རྒྱལ་པོ་འདོད་ཆགས་ཞེ་སྡང་གཏི་མུག་ག་ནས་ཡོང་བ་ཀྱག་འདོད་ཆགས་ཞེ་སྡང་གཏི་མུག་པོ་མེད་མཁན་ཆོས་ལ་ཆོས་ལ་ཐོས་པ་བསམ་པ་སྒོམ་པ་བཅོས་ཏེ་སངས་རྒྱས་སང་དེ་ནི་སྔོན་ལ་ང་དང་ཚོ་འཁོར་བ་པ་ཡིན་ཀྱག་དེ་ནི་ཁོང་བླ་མ་གུན་ནི་བཀའ་དྲིན་ལ་ཡི་འདོད་ཆགས་ཞེ་སྡང་མེད་མཁན། འདོད་ཆགས་ཞེ་སྡང་པོ་ཚང་མ་འཁོར་བའི་རྩ་བ་ཡིན་ནོག་དེ་བས་སྐྱོན་ཁྱོང་འདུག་རང་ལ་སྐྱོན་ཁྱོང་འདུག་སྤྱི་ཚོགས་ནང་སྐྱོན་ཁྱོང་འདུག་བསམ་སྟེ་དེ་མེད་མཁན་ཅོ་ཅེས་སི་ང་རྒྱལ་གྱི་གཉེན་པོ། དེ་ནི་ང་དང་ཁམས་ཀྱི་རབ་དབྱེ་ཟེར་ཡ་ཙོགས། འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་ཟེར་ཡ་ཙོགས། ང་རྒྱལ་གྱི་ང་དང་ཞེ་སྡང་གི་གཉེན་པོ་བྱམས་སྙིང་རྗེ་ཟེར་ཡ་ཙོགས། འོ་དེ་ཚོ་ཉོན་མོངས་དུག་གསུམ་གྱི་གཉེན་པོ་ཨ་ལེ་གཏི་མུག་གི་གཉེན་པོ་ང་དང་བདག་མེད་རྟོགས་པའི་ཤེས་རབ་ཞུ་ཡ་ཙོགས། དེ་རེ་རེ་ཁ་སྣོན་པོ་ཚང་མ་ང་དང་དེ་ནི་དཔེ་ཆ་ཚང་མ་སིལ་ཏེ་དེ་ལྟེ་བ་ལ་ཐོས་པ་བསམ་པ་སྒོམ་པ་བཅོས་ཏེ་སློབ་སྦྱོང་མཛད་དགོས་ཤེས་རང་མ་ཁག་ཅན་ཡིན་ནོག་ལེ། མ་མེད་ནི་ང་དེ་ལ་དྭགས་གུན་ན་སྐ་སྐུ་རིམ་ཟེར་ཏེ་སྔ་བུ་དུང་ཅེ་ཟེར་ཡང་དེ་ཟུག་མང་པོ་ཞིག་འདུག་བ་ལེ། དེ་ནི་བླ་མ་སྐྱེས་བུ་དམ་པ་མཁས་པ་གུན་ནི་ཟིང་ཅིག་དེ་རུ་བཀའ་བཀྱོན་ས་ལ་མཛད་འདུག་ལེ། རྩ་བ་བོར་ཏེ་ཡལ་ག་མ་འཛིན་ནའང་མ་འདུག་རྩ་བ་དེ་ཆོས་ལ་སློབ་སྦྱོང་བཅོ་ཅེས་པོ་ནོག་དེ་ཚང་མ་ལམ་དང་ལུགས་སྲོལ་ཅིག་ཡིན་ནོག་ཁོ་ཅང་ཆོས་སུ་བཀའ་མ་ཤེས་མཁན་ན་རྡུང་ཅེས་བུ་ཅེས་ཉན་ཧྲི་ཅེས་ཟེར་ནོག་སོང་བ་ལེ། ཁོ་མེ་ཟིག་ཅིག་ཡིན་ནོག་སོང་པ་སང་ན་གཙོ་བོ་ནི་ཆོས་ལ་སངས་རྒྱས་ཤཱཀྱ་ཐུབ་པའི་ཆོས་བཀའ་འགྱུར་པོ་ཏི་103་ཡོད་ཀྱག་དེ་བོ་ང་དང་མ་འོངས་པའི་སེམས་ཅན་གུན་ནི་ཕི་ལ་ཞལ་ཆེམས་ཡིན་ནོག་ང་དང་གུན་ནི་ཕི་ལ་ལམ་ཡིན་ནོག་དེ་བོ་ཅ་བའི་བོར་ཏེ་ཡང་ཅིག་ཡ་ཅིག་བཅོན་བོར་ན་མཉམ་པོ་ང་དང་ལམ་པོ་ནོར་ཏེ་ཆ་ཀྱག་དེ་སློབ་སྦྱོང་མཛད་དགོས་ཤེས་དེ་མ་ཁག་ཅན་ཡིན་ནོག་སློབ་སྦྱོང་མཛད་ན་སངས་རྒྱས་ཤཱཀྱ་ཐུབ་པའི་ཆོས་དེ་དང་དེ་ནི་དུས་རབས་20་ས་རིག་པ་ཚན་རིག་གི་དུས་ཡོན་ཏན་ནི་དུས། ཨ་ལེ་འགྲན་བསྡུར་རི་དུས་ཟེར་ནའང་ཡི་ཆོས་པོ་བདེན་པ་རང་དེ་ནས་སངས་རྒྱས་སི་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་གསུང་མཁན་ནང་བཞིན། བརྟག་དཔྱད་ཀྱི་ལམ་ནས་གསུང་མཁན་གྱི་སོང་པ་སང་ན་ཚན་རིག་དང་མཉམ་པོ་དཔུང་པ་རིག་སྟེ་ཆ་ཉེ་ཆ་ཅན་ཡིན་ནོག་ཟེར་ཏེ་རྒྱལ་བ་བསྟན་འཛིན་རྒྱ་མཚོས་དུས་རྒྱུན་དུ་མོལ་ལ་མཛད་འདུག་བ་ལེ། ཆོས་ལ་གཙོ་བོ་སློབ་སྦྱོང་མཛད་དགོས་ཤེས་མ་ཁག་ཅན་ཡིན་ནོག་སློབ་སྦྱོང་མཛད་ན་ཁ་ཡོད་ལག་ཡོད་དེ་ང་དང་ཚང་མ་ཕན་ཐོགས་ཏན་ཏན་ཡོང་ནོག་ཞུ་ཅེས། དགེ་བཤེས་སྐུ་མདུན་དེ་ནས་ང་དང་སེམས་པ་འདུལ་ཅེས་པོ་ཙམ་ཞིག་ཁག་ཅན་ཡིན་ནོག་ག་ཟེར་ཞིག་ད་ལྟད་མོ་ཞིག་མོལ་ལ་མཛད་པ་ལ། དེ་ནས་ང་དང་ནམ་ཅི་གཏོང་རེ་ཆ་ན་སྐ་སྐུ་རིམ་མང་པོ་ཞིག་བཅོ་ཙམ་འདུག་དེ་ག་ལག་ལེན་མ་ཁྱོང་ང་དང་ནང་ན་ཟུང་མོ་སྐ་སྐུ་རིམ་མཛད་ཅེས་ཤིག་ཡང་ང་ཅི་གཏོང་ཞིག་མ་འདུག་ན་སྐ་སྐུ་རིམ་མཛད་ཅེས་ཤིག་ད་སངས་རྒྱས་བཅོམ་ལྡན་འདས་ནི་ང་དང་ཨི་ག་མོལ་ལ་མཛད་པ་ལ་ང་དང་ལས་པོ་རྒྱལ་ལ་མེད་མ་དེ་ཅི་བཅོ་ན་ང་དང་འདུལ་ཅེས་མ་ནོག་ཟེར་མཁན་པོ་ད་སྔོན་ནས་པ་ལ་ང་དང་ཚང་མ་བཞག་ད། རྒྱུ་སོང་ཡིན་ཁ་ལ་ད་དེ་ག་ཐུག་ཞིག་མ་ཤེས་སོང་། དེ་བོ་ལ་རྒྱལ་བ་རིན་པོ་ཆེ་དེ་ཟུག་ཅིག་མོལ་ལ་མཛད་འདུག་ལེ། མ་མེད་ནི་ང་དང་ནང་ཅིག་ན་ནད་ན་ཚ་ཟུར་མོ་ཞིག་རྙོག་དྲ་ཞིག་ཡོང་བ་དང་མཉམ་པོ་བཀྲ་མི་ཤིས་པ་རེ་ཡོང་བ་དང་མཉམ་པོ་སྐྱབས་ང་དང་དེ་ནས་སྒྲུབ་པ་ཅིག་ག་ཡ་དགེ་སློང་མཚམས་པ་ཅིག་ག་ང་དང་མོ་བཏབ་པ་ཆགས་ནོག་མོའི་ནང་ཆ་ན་མཉམ་པོ་དེ་ནས་ང་དང་ཤེར་སྙིང་བདུད་བཟློག་གཏོང་རྒྱལ་བཞི་གཏོང་ཨ་ལ་དེ་ནས་ང་དང་གཏོར་མ་འཕོང་ཟེར་ཅེས་ཙོགས་ཤིག་མེད་ནི། དེ་མོའི་ནང་ལོགས་ལ་བྱམས་པ་སྒོམ། སྙིང་རྗེ་སྒོམ། ཆོས་ལ་དེ་ནས་ཐོས་པ་བཅོ་བསམ་པ་བཅོ་སྒོམ་པ་བཅོ་ཚུལ་ཁྲིམས་སྲུང་ཏིང་ངེ་འཛིན་སྒོམ་ཤེས་རབ་སྒོམ་བསླབ་པ་གསུམ། སྡེ་སྣོད་གསུམ་ཟེར་མཁན་ནི་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་དཔེ་རིག་མ་ནི་ལས་སླ་མོ་ཡོང་བ་མི་འདུག་དེ་ང་དང་མ་ཧྲན་ཏེ་ནོར་ར་མེད་ད་རྒྱལ་བ་རིན་པོ་ཆེ་མོལ་ལ་མཛད་འདུག་མ་མེད་ནི་ང་དང་རྙོག་དྲ་ཡོང་ན་མཉམ་པོ་ཚོགས་བསོད་ནམས་མ་བསགས་པ་བཞག་སྟེ་ཡོང་ནོག་པ། སྐྱེ་བ་སྔ་མའི་སྡིག་སྒྲིབ་ཅིག་གིས་བཞག་སྟེ་ཡོང་ནོག་རྙོག་དྲ་མེད་མཁན་ཆ་ཅེས་སི་ཕི་ཡ་བྱམས་པ་སྒོམ་དགོས་ཟེར་ཀྱག་ཨ་ལ་བྱང་ཆུབ་ཀྱི་སེམས་སྒོམ་དགོས་ཟེར་ཀྱག་སྙིང་རྗེ་སྒོམ་དགོས་ཟེར་ཀྱག་ཡང་དག་པའི་ལྟ་བ་སྒོམ་དགོས་ཟེར་ཀྱག་པ། སྐུ་རིམ་མཆོག་ཏུ་གྱུར་པ་དེ་ཆོས་ང་དང་བཀའ་འགྱུར་བསྟན་འགྱུར་ན་ལྟ་ཆ་ན་ཆོས་ལམ་རིམ་ཀུན་ན་ལྟ་ཆ་ན་དེ་ན་རྐྱང་མོལ་འདུག་ཨ་ལེ། ང་དང་སྡུག་བསྔལ་ལ་མེད་མཁན་ཆོས་ཅེས་སི་ཕི་ཡ་ལུས་ངག་ཡིད་གསུམ་འདུལ་དགོས་ཟེར་ནོག་ཨ་ལེ་བྱམས་པ་སྙིང་རྗེ་སྒོམ་དགོས་ཟེར་ནོག་སེམས་པ་འདུལ། ལུས་འདུལ། ཚུལ་ཁྲིམས་སྲུང་། ཏིང་ངེ་འཛིན་སྒོམ། ཤེས་རབ་སྒོམ་མོལ་འདུག་ཨ་ལེ། དཔེ་ཆ་ཚད་ལྡན་ཀུན་ནི་ན། སོང་པ་སང་ན་དེ་བོ་ད་སང་ཉེ་རང་མོལ་མཁན་ནང་བཞིན་ང་དང་སྐ་སྐུ་རིམ་ཅིག་བཅོ་ནོག་སྐ་སྐུ་རིམ་ཅིག་བཅོ་ན་སྐབས་རེ། ཀུན་བཟང་བླ་མའི་ཞལ་ལུང་ན་མོལ་ཏེ་ཡོང་འདུག་ཟིན་ཅིག་སྦྱིན་བདག་པའང་སྡིག་པས་བསགས། བླ་མ་ཡང་སྡིག་པས་བསགས་མེད་ད་ཧེ་མོལ་འདུག་བྱས་ཙང་ན་བླ་མ་བོ་དཔེར་ན་ཉེ་རང་གཟུ་མི་ཡོང་ན་ང་ཉེ་རང་བོ་དེ་ཀྱང་། ང་ཉེ་རང་ཁང་པ་ནས་ཁྱེར་ཙང་ན་ག་རི་དྲག་པོ་ཅིག་ན་ཁྱེར། ཁང་པ་ཁར་ཟི་ཞིམ་པོ་རེ་གཏོང་། སྟན་མཐུག་མོ་རེ་ག་བོར་རྒྱབ། སྐུ་ཡོན་ཆོན་མེད་བཏང་ན་མཉམ་པོ་ང་ཉེ་རང་འགྲིམ། ཉེ་རང་འགྲིམ་སྟེ་ཉེ་རི་ཆོག་ཆུ་ཟེར། ཉེ་རང་རྒྱལ་ཅིག་ཨའོ་དེ་ནས་ལ་ལུ་ཞེ་དྲག་གནོད་པ་བཏང་མཁན་ཚང་མ་ཕམ་ཞིག་ཟེར། སྐུ་རིམ་པོ་ཉི་མ་ཟེར་རེ་གཏོང་ན་མཉམ་པོ། ད་ང་དེ་ན་སོང་ཨ་ལེ། དེ་ནས་ང་འགྲིམ་སྟེ་སོང་ཨ་ལེ། ཆོས་སོང་མ་སོང་ཅམ་ཉིན་ཤེས་རག་མེད་རག་སྐབས་གཉིས་པེ་ནེ་དང་དེ་འགྲིམ་སྟེ་ནས་ལས་ངན་འཇོག་ར་ལེ། འོ་ཀུན་བཟང་བླ་མའི་ཞལ་ལུང་དེ་ན་མོལ་འདུག་ཨ་ལེ། སྐབས་སྐུ་རིམ་བཅོས་ན་མཉམ་པོ་སྐབས་རེ་སྦྱིན་བདག་དང་བླ་མ་གཉིས་ཀའང་སྡིག་པ་བསགས་མེད་ད་ཧེ་ཟེར་ཏེ། མ་མི་ནི་ཅོ་ཅི་ཞིག་ཡོང་ཡོང་བ་ཀྱག་སྐྱེས་བུ་དམ་པ་ཀུན་ནི་དུས་སུ་ཅོ་ཀྱག་སྦྱིན་བདག་ཀུན་ནི་ཡང་ཨ་འོ་ཆོག་གནོད་པ་སྐྱེལ་མཁན་ནི་སེམས་ཅན་པོ་འདུལ་ཅེས་ཟེར་ཕིയ། ཁོ་ཧ་གོ་ཡོང་ཅེས་ཟེར་ཕིയ། ཁོའི་སེམས་རྒྱུད་འདུལ་ཅེས་ཟེར་ཕིയ། འོ་དེ་རང་གཞན་སེམས་ཅན་ཚང་མ་དེ་ནས་ཞི་བདེ་ཡོང་ཅེས་ཟེར་ཕིയ། སྐུ་རིམ་མཛད་མཁན་ནི་ཡང་ཆགས་སྡང་ན་མ་ཆགས་ལ་དེ་ཟུག་ཅིག་གི་ཐོག་ནས་མཛད་དགོས་ཟེར་ཀྱག་དེ་བོ་ནི་ད་གཉིས་ཀ་སློབ་སྦྱོང་ཅིག་མེད་ན་དེ་ཡོང་ཅེས་མ་དཀག་སོ་གི་ནོག་ཙི་ས་བའི་སློབ་སྦྱོང་པོ་རང་མ་ཁག་ཆེ་ནི་ནོག་ཞུ་ཅེས། དགེ་བཤེས་ཚེ་ག་ཟུག་ཞིག་མོ་ལེན་དེ་ནས་ཡང་མི་མང་ཚོ་ནི་དེ་བའང་ཟ་འདུག་པ་ཅིག་དྲི་བ་ཅིག་དྲི་བ་གཉིས་པ་དེ་བའང་ཟ་འདུག་པ་ཅིག་ང་ད་རུང་ཆོས་ནི་ནོག་པ་ཆོས་ད་རུང་བོར་ཏེ་ཀུ་ལེ་ཆོས་ནི་འདུག་ག་སོ་ག་སོ། ང་དྲི་བ་དེ་མོ་ར་ག་སོ། དེ་ནས་ང་སེམས་པ་བཟང་པོ་ཡིན། ང་ཆོས་མ་བཅོས་ན་འགྲིག་ང་དེ་ན་མོ་ལ་ལེ་ཁ་ཅིག་གིས་ཁོ་མ་ཆོས་མང་པོ་བཅོས་འདུག་སེམས་པ་མ་སོག་པོ་ཡོད་ཟེར་ཙོག་དེ་འོ་དེ་ནས་ཉེ་རང་སེམས་པ་བཟང་པོ་ཅི་ཟེར་ཟེར་མཁན་པོ་ཉེ་རང་མ་ན་ཧ་མ་གོ་ཡ་ནོག་ལེ། སེམས་པ་བཟང་པོ་དང་ངན་པ་ཟེར་མཁན་པོ་ཉེ་རང་མ་ན་ཧལ་ཀ་ཞིག་ན་ཉེ་རང་ཁྱོངས་སེ་ནོག་ལྷ་མོ་ཞིག་ན་ཁྱོངས་སེ་ནོག་མ་ན་མ་འགྲིག་ག་ནོག་ང་སེམས་པ་བཟང་པོ་སེམས་པ་བཟང་པོ་ཟེར་ན་ཅི་ཟེར་ནོག་ཟེར་ན་སེམས་པ་ལ་འདོད་ཆགས་མེད་མཁན། ཞེ་སྡང་མེད་མཁན། གཏི་མུག་མེད་མཁན། ཉོན་མོངས་དང་ཤེས་བྱའི་སྒྲིབ་པའི་སྒྲིབ་བྱེད་ཀྱི་དྲི་མ་ཚང་མ་བྲལ་མཁན། བདུད་བཞི་ལས་རྒྱལ་མཁན་ཅིག་ལ་སེམས་པ་བཟང་པོ་ཟེར་དགོས་ཟེར་ཀྱང་། དེ་བོ་ཉེ་རང་སློབ་སྦྱོང་ཅི་ཅིག་མ་བཅོ་ལ་ཐོས་པ་ཅི་ཅིག་མེད། བསམ་པ་ཅི་ཅིག་མེད། སྒོམ་པ་ཅི་ཅིག་མེད་ལ་ཉེ་རང་སེམས་པ་བཟང་པོ་ག་ཟུག་འགྱུར་ར་ནོག་སེམས་པ་བཟང་པོ་འདོད་ཆགས་འདོད་ཆགས་པོ་མེད་མཁན་ཅོ་དགོས་ཟེར་ཀྱང་། འདོད་ཆགས་པོ་སེམས་པ་ངན་པ་ཅོ་ཅེས་ཡོད་དེ་མེད་དེ་ནང་ཁུལ་ང་དང་བ་རིས་པོ་ནོག་འདོད་ཆགས་ཞེ་སྡང་གཏི་མུག་པོ་དེ་ཉེ་རང་གང་སྟེ་ཡོད་ན་ཉེ་རང་སེམས་པ་བཟང་པོ་ག་ཟུག་ཡིན། དེ་མེད་མཁན་ཅོ་སེམས་པ་བཟང་པོ་ཅོ་ལ་འདོད་ཆགས་ཞེ་སྡང་གཏི་མུག་མེད་མཁན་ཅོ་ཟེར་ནོག་དེ་མེད་མཁན་ཅོ་ལ་ཨ་ལེ་དེ་ནི་སངས་རྒྱས་ཀྱི་ལམ་ཨ་ལེ་བདེན་པ་བཞི་ཨ་ལེ་ང་དང་ཚུལ་ཁྲིམས་ཏིང་འཛིན་ཤེས་རབ་ཚང་མ་ང་དང་བསླབ་པ་གསུམ་ཏྲི་པི་ཊ་ཨ་ལེ་ལམ་བསླབ་པ་གསུམ་ཚང་མ་ང་དང་ཡོང་དགོས་ཟེར་ཀྱང་། ཨ་ལེ་སེམས་པ་བཟང་པོ་ཉེ་རང་ཟེར་མཁན་ནི་སེམས་པ་བཟང་པོ་ཉེ་རང་སེམས་པ་བཟང་པོའི་དོན་དག་པོ་ཁོ་རང་ཧ་མ་གོ་གཅིག་སོང་ཨ་ལེ། ཡ་གཅིག་གཅིག་ལན་དེ་སོང་། གཉིས་པ་ཉེ་རང་དེ་ནས་ང་དེ་རུང་ཆུང་ཡིན་ཨ་ལེ། དེ་རིང་ང་དེ་རུང་ནི་ཆོས་བྱས་ཆུན། ཆོས་དེ་རུང་མི་ཚེ་རིང་མོ་ནོག་རྒས་པ་རྒུད་པ་ཅོ་ཆོག་པ་ཟེར་ར་ནོག་དེ་ཚང་མ་ཉེ་རང་མི་རྟག་པ་ཟེར་མཁན་ནི་དོན་དག་པོ་མ་ན་ཧ་མ་གོ་ནོག་མི་རྟག་པ་ཞུ་མཁན་པོ་ཨ་ལེ་འཆི་བ་མི་རྟག་པ་ཟེར་མཁན་པོ་ཁ་ཅིག་ང་དང་མཐོང་མཐོང་པ་ཡིན་ནོག་ཚོར་ཚོར་པ་ཡིན་ནོག་ཨ་ལེ་མའི་གྲོད་པའི་ནང་ལོགས་ལའང་ཕྲུ་གུ་གྲོངས་ས་ནོག་སྐྱེས་མ་ཐག་ཏུ་ཕྲུ་གུ་གྲོངས་ས་ནོག་ཁ་ཅིག་སློབ་སྦྱོང་མ་ཐོན་ན་གྲོངས་ནོག་ཁ་ཅིག་ཐོན་མ་ཐག་ཏུ་གྲོངས་ནོག་དོན་དག་པོ་ང་དང་ཤི་ཅེས་ལ་ཚེར་ཁའི་ཀ་ནས་ཡོད་ཀྱག་རྒན་གཞོན་གྱི་ཀ་ནས་ཡོད་ཀྱག་སོང་པ་ཙ་ན་ང་དེ་རུང་ཆུང་ཡིན་ཟེར་ཆེད་པོ་ཉེ་རང་རང་ན་རང་མགོ་སྐོར་རེ་ནོག་ཉེ་རང་དེ་ནས་མ་ན་ཅི་ཟེར་ཆོག་ད་ཉེ་རང་སྐྱོན་སྐྱོན་ཟེར་ཏེ་ན་དེ་རུང་ང་ཆུང་ཡིན་ཟེར་ཏེ་དེ་བར་ལ་ཉེ་རང་ཨ་ལེ་དེ་ནས་ང་དང་འཆི་བ་མི་རྟག་པ་བ་སླེབས་ཀ་ཆ་ན་ཉེ་རང་མི་ཚེ་བོ་སྟོང་ཟད་ལ་ཆ་ཅེས་ཟེར་ནོག་ཉེ་རང་ན་ཉེ་རང་མགོ་སྐོར་ཆ་ཅེས་ཟེར་ནོག་ག་ས་བ་དེ་ཟུག་ཅིག་དེ་ནས། དེ་དགེ་བཤེས་ཟེར་ང་དང་ཅིག་ཆོས་ད་རུ་ག་ལ་ཁོ་ན་ཡང་རྒྱུན་རེ་སེམས་མ་ངན་པ་ཟུར་ག་ལ་དེ་རུ་ཏིག་སྟེ། ད་དེ་དོན་དག་པོ་དེ་ན་ནོག་ཉེ་རང་དྲི་བ་མ་རྒྱག་ལ་ནོག་མི་ཁ་ཅིག་ཆོས་ཟ་དེ་འགྲོ། ཁོང་ནའང་སེམས་པ་ནག་པོ་བཅོས་རུ། ཁོང་ནའང་ཁ་སོག་པོ་ཡོང་འདུག་ཨ་ལེ་ཁོང་ནའང་དེ་ནས་ལུས་ཀྱི་རྣམ་འགྱུར་སོག་པོ་ཡོང་འདུག་མཐོང་མཐོང་པ་ཡིན་ནོག་ཆོས་པོ་དེ་ཟུག་ཅིག་མ་ནོག་ལེ། ཆོས་པོ་ལག་པ་ཁུར་ཡིན་དང་དེ་རིང་རྒྱབ་བཅོས་ན་མཉམ་པོ་ཨེག་དམ་དེ་ནས་ང་དང་ལར་ཅིག་སུས་པོ་ན་ན་ཙོག་ཞིག་དེ་མ་ཐག་ཏུ་ཡོང་བ་མ་ནོག་ལེ། ཁོང་དེ་བོ་གྲ་སྒྲིག་བཅོས་ཟེར་ནོག་ཁོང་བརྩོན་འགྲུས་བཅོས་ཟེར་ནོག་ཁོ་རང་མི་ངན་ཡིན་པ་ཁོ་རང་ཧ་གོ་ནོག་དཔེར་ན་ང་ཙོག་ཞིག་ཡིན་ནའང་ང་སངས་རྒྱས་མ་ནོག་ངས་ཆོས་བཤད་དོ་ནོག་ང་རང་མི་ངན་ཡིན་པ་ང་ཧ་གོ་ར། ངས་བརྩོན་འགྲུས་བཅོས་ཟེར་ནོག་ངས་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་སུ་ཞུགས་ཏེ་ངའི་ལུས་ཀྱི་རྣམ་འགྱུར་བོ་བཟང་ང་དང་བསྟན། ངག་གི་ཟེར་བཟོ་རྒྱལ་ལ་རྒྱལ་ལ་བྱོན། སེམས་བསམ་བཟོ་སངས་རྒྱས་ཤཱཀྱ་ཐུབ་པ་དང་ཙོགས་བྱོན། སེམས་དེ་བརྩོན་འགྲུས་པོ་ཁོའི་ལམ་བཟང་པོ་བསྟེན་ཅེས་ཁོ་རང་པོ་མ་དྲག་པོ་ནོག་ང་རང་ར་འཕྲོད་དེ་དེ་ག་ཆ་ཅེས་པོ་མ་དྲག་པོ་ནོག་ང་འདུལ་ཏེ་ཡིན་ནོག་ཟེར་ན་འདུལ་ཏེ་མ་ནོག་འོ་དེ་ན་ཙོགས་ཤིག་ང་དང་ལྟ་ཚུལ་པོ་སུ་ཞིག་ཡང་རྗེས་སུ་ཡི་རང་འཇོག་གོ། སུ་ཞིག་སོག་པོ་ཡིན་ནང་ཁོ་རྗེས་སུ་ཡི་རང་འཇོག་གོ། ཁྱོད་རང་ལག་པ་ཐམས་ཅད་ཁོ་རང་པོ་མ་དྲག་པོ་ནོག་ཁྱོད་རང་སྨན་ལག་པ་ཐོབ་སྟེ་ནོག་ཌོག་ཊར་ཐོབ་སྟེ་ནོག་ཁྱོད་རང་སྨན་ཐོབ་སྟེ་ནོག་གཅིག་གིས་མ་ལག་པ་ཐོབ་པ་མེད་ན་ཁོ་ཟུར་མོ་དེ་ཁོ་ཡོད་དེ་ནོག་སྨན་དང་ཌོག་ཊར་དང་དུ་རུ་ཐག་རིང་ཡོད་ཀྱག་ཁོས་ན་ཚ་རྒྱབ་ཅེས་མ་མང་པོ་དགོས་ར་ནོག། ཐུགས་རྗེ་ཆེ།